འདི་ཡིས་སྐྱེ་བོ་རྣམས། བསོད་ནམས་ཡེ་ཤེས་ཚོགས་བསགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་དམ་པའི་སྐུ་གཉིས་ཐོབ་པར་ཤོག། ངག་གི་དབང་ཕྱུག་ཐོས་བསམ་རབ་འབྱམས་པའི། བཤད་སྒྲུབ་བསྟན་པའི་སྲོག་འཛིན་ཆོས་ཀྱི་རྗེ། རྨ་མེད་དགེ་འདུན་ལེགས་བཤད་ནོར་བུ་ཡིས། རྒྱ་ཆེན་སྤྱོད་བརྒྱུད་སྲོལ་ལ་གསོལ་བ་འདེབས། ཅེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ས་སྟེང་འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག། འཛམ་གླིང་ཞི་བདེ་ཡི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ལྷ་མིའི་རྣམ་འདྲེན། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དཔལ་བཟང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། ངག་དབང་བསོད་ནམས་བསྟན་འཛིན་དགེ་ལེགས་རྒྱ་མཚོ། དཔལ་བཟང་པོ་མཆོག་དང་ཕྱག་དགེ་བཤེས་དགེ་ལེགས་ཕུན་ཚོགས་རྣམ་གཉིས་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་གི་བཤད་གྲྭ་བགྲོ་གླེང་ཆེན་པོ་འདིར་ཆེད་ཕེབས་གནང་མི་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་རྣམ་པ་དང་། དགེ་འདུན་འདུས་མང་ཡོངས་ལ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་སྦྲགས་ཏེ་ཆབས་ཅིག་གུས་པ་རང་ཉིད་ལ་དེ་རིང་གི་ཡ་ནི་བགྲོ་གླེང་གི་གོ་སྐབས་གནང་བ་དེ་ལ་བླ་བྲང་གི་རྣམ་པ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གུས་པ་རང་ཉིད་ལ་ཆ་བཞག་ན་ནི། གཞན་ལ་ནི་སློབ་ཁྲིད་བྱེད་ཡ་གི་ཨ་ནི་ཤེས་བྱ་ཡོན་ཏན་དང་སྤོབས་པ་གང་ཡང་མེད་ཞུ་ཡ་དང་། ཨ་ནི་ཡིན་ན་ཡང་བླ་བྲང་དགེ་གཉིས་ཀྱིས་ཨ་ནི་བགྲོ་གླེང་གནང་སྐོར་དང་ནི་བཀའ་ཕེབས་པ་ཡིན་ཙང་སོ་སོ་ཡིན་ན་དེ་ལ་ཨ་ནི་སྐལ་བ་བཟང་པོ་དང་དེ་ནི་བསམ་ནས་ཨ་ནི་བགྲོ་གླེང་གནང་ཡ་གི་ཆ་ཤས་དེ་ནི་ཅིག་ཡིན། ཨ་ནི་དང་པོ་ཨ་ནི་ང་རང་གི་ཨ་ནི་གཞུང་ཚན་བྱས་ན་ཨ་ནི་སྐབས་དང་པོ་དེའི་ནང་ནས་ཡང་སྐྱབས་གསུམ་ཨ་ནི་ཆགས་ཡོད་རེད། ད་ཨ་ནི་སྤྱིར་བཏང་སྐྱབས་གསུམ་ཁོ་རང་འཕྲོས་དོན་ས་བཅད་གཉིས་དེ་ནི་སྒོ་ནས་འཕྲོས་ཀྱི་ཡོད་རེད། ཨ་ནི་བྱེ་བྲག་སྨྲ་བའི་ལུགས་བཤད་པ་དང་ཨ་ནི་ཐེག་ཆེན་པའི་ལུགས་བཤད་པ་དེ་གཉིས་བྱས། ཨ་ནི་ཐེག་ཆེན་པའི་ལུགས་བཤད་པ་ཁོ་རང་མཉམ་དུ་ཡང་ཨ་ནི་ག་ལ་ན་ས་བཅད་བདུན་དེ་ནི་དྲངས་ནས་བཤད་ཡོད་རེད། ཨ་ནི་འདི་པུ་ར་ཨ་ནི་ཞུ་ན་ཞུ་ཚར་ཡོད་མ་རེད། ཡིན་ནའི་ང་རང་གི་ས་བཅད་མ་མཐོང་བ་ཙམ་གྱིས་ཞུ་ན་ཨ་ནི་ས་བཅད་དྲུག་ཟིན་པའི་བགོ་བཤའ་གནང་ནས་བཞག་ཡོད་རེད་ཞུ་ཡིན། ཨ་ནི་དང་པོ་ལ་ཨ་ནི་ནང་པའི་འཇུག་སྒོ་སྐྱབས་འགྲོའི་སྐོར་ལ་བརྟག་པ་དང་། གཉིས་པ་ནང་པ་དང་ནང་པ་སངས་རྒྱས་པ་གཉིས་ཀྱི་ཁྱད་པར་ལ་བརྟག་པ། གསུམ་པ་བྱེ་བྲག་སྨྲ་བའི་ལུགས་ཀྱི་སངས་རྒྱས་དང་སངས་རྒྱས་དཀོན་མཆོག་སོགས་ཀྱི་ཁྱད་པར་ལ་བརྟག་པ། བཞི་པ་སྐྱབས་འགྲོ་རྣམ་དག་དེ་ལ་རྒྱུ་གཉིས་སྔོན་དུ་སོང་དགོས་མིན་སྐོར་ལ་བརྟག་པ། ཨ་ནི་ལྔ་པ་སྐྱབས་གསུམ་སོ་སོའི་ཡོན་ཏན་འདོད་ཚུལ་ལ་བརྟག་པ། ཨ་ནི་དྲུག་པ་རྒྱུ་ཡི་སྐྱབས་འགྲོ་དང་འབྲས་བུ་ཡི་སྐྱབས་འགྲོ་གཉིས་ཀྱི་མཚན་ཉིད་ལ་བརྟག་པ། འོ་དེ་ནི་ས་བཅད་དྲུག་དེ་ནི་ཅིག་བགོ་བཤའ་བཏང་ནས་བཞག་ཡོད་རེད། ཨ་ནི་དང་པོ་དེ་ཨ་ནི་ནང་པའི་འཇུག་སྒོ་ཞེས་པ་དེ་ཨ་ནི་ནང་པའི་འཇུག་སྒོ་ལབ་ན་གང་ལྟར་ཁོ་ནང་པ་སངས་རྒྱས་པ་ཡིན་མིན་ལ་ཡ་རྟགས་མཚན་འདྲ་པོ་ཅིག་བཞག་པ་ཡིན་ན་ག་འདྲ་བཞག་དགོས་ལབ་ན། ཨ་ནི་ཐོག་མར་ཆོས་རང་རྒྱུད་ལ་སྐྱེས་ན་ནང་པར་ཚུད་པ་དང་། ཐོག་མར་ཆོས་རང་རྒྱུད་ལ་མི་སྐྱེ་ན་ནང་པར་མི་ཚུད་པའི་སྐྱབས་འགྲོ་ཞིག་ལ་བཤད་རེད། ཡང་ན་ཨ་ནི་ད་ལྟ་གྲུབ་མཐའ་མཁས་པའི་ཡིག་ཆ་ནང་གསུངས་ཡ་ནང་བཞིན་ཨ་ནི་སྤྱོད་པའི་སྒོ་ནས་འཇུག་ཚུལ་དང་ལྟ་བའི་སྒོ་ནས་འཇུག་ཚུལ་གཉིས་ཡོད་རེད། དང་པོ་སྤྱོད་པའི་སྒོ་ནས་འཇུག་ཚུལ་དེ་ག་རེ་ལབ་ན། སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ནས་ཡིད་ཆེས་ནས་སྐྱབས་སུ་འགྲོ་བ་དེ་དེ་ཡོད་མེད་སྒོ་ནས་ནང་པ་ཡིན་མིན་འཇོག་པ་རེད། གཉིས་པ་དེ་ལྟ་བའི་སྒོ་ནས་ནང་པ་འཇོག་ཚུལ་དེ་ག་རེ་ལབ་ན། ཨ་ནི་ལྟ་བ་བཀའ་གདམས་ཀྱི་ཆ་ཤས་ཤིག་ཁས་ལེན་ན་ཨ་ནི་ལྟ་བའི་སྒོ་ནས་ནང་པ་འཇོག་པ་རེད། འོ་ན་ཨ་ནི་ནང་པ་སངས་རྒྱས་པ་ཡིན་ན་ཁྱོད་ཀྱི་རྒྱུད་ལ་སྐྱབས་འགྲོ་ཡོད་པས་ཁྱབ་བམ་ཞེ་ན། དེ་ལ་འདོད་ཚུལ་མི་འདྲ་བ་ཁག་གཉིས་ཡོད་དེ། ཨ་ནི་ད་ང་རང་ཚོའི་ཡིག་ཆ་གི་ཨ་ནི་གཅིག་ད་དངོས་སུ་གཅིག་པ་ཡོད་མ་རེད། ཡིན་ན་ཡང་ང་རང་ཚོའི་ཡིག་ཆ་ག་ལབ་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་ལྟ་བུ་དེ་ཨ་ནི་ནང་པ་སངས་རྒྱས་པ་རེད་དེ། ཡིན་ན་ཡང་ཁོའི་རྒྱུད་ལ་སྐྱབས་འགྲོ་ཡོད་མ་རེད། སྐྱབས་འགྲོ་མེད་པའི་རྒྱུ་མཚན་ག་རེ་ལབ་ན། སྐྱབས་འགྲོ་ཡོད་ན་སྐྱབས་འགྲོ་མངོན་གྱུར་དུ་ཡོད་དགོས་རེད། འདི་ཡི་དགོས་པ་ཡི་རྒྱུ་མཚན་ག་རེ་ལབ་ན། བློ་ཡོད་ན་བློ་མངོན་གྱུར་དུ་ཡོད་དགོས་ལབ་དེ་ང་རང་ཚོ་ཨ་ནི་ཐུན་མོང་མ་ཡིན་པའི་བཞེད་མཚམས་ཅིག་རེད། དེ་ཡང་ག་པར་ཁུངས་གཏུགས་ནས་བཤད་ཀྱི་ཡོད་ལབ་ན། ཨ་ནི་བཀའ་དང་པོའི་མཐའ་དཔྱོད་ལ་ཨ་ནི་དེ་ནི་ཁུངས་གཏུགས་ནས་བཤད་དགོས། དེའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ཆོས་ཅན། ཁྱོད་མངོན་གྱུར་དུ་ཡོད་པར་ཐལ། ཁྱོད་མངོན་གྱུར་བ་ཡིན་པའི་ཕྱིར། དེར་ཐལ། ཁྱོད་བློ་མངོན་གྱུར་བ་ཡིན་པའི་ཕྱིར། དེར་ཐལ། ཁྱོད་བློ་ཡིན་པའི་ཕྱིར་ལ། འོ་དེ་ནི་ཅི་ཨ་ནི་ཁུངས་གཏུགས་ནས་བཤད་ཀྱི་འདུག་ཞུ་ཡ་ཡིན། གལ་སྲིད་ཨ་ནི་བར་ཆད་མེད་ལམ་པའི་རྒྱུད་ལ་སྐྱབས་འགྲོ་ཡོད་ན། ཨ་ནི་རང་རིག་དང་བར་ཆད་མེད་ལམ་གཉིས་ལས་མ་འདས་པ་རེད། ད་བར་ཆད་མེད་ལམ་བཞག་ས་རག་གི་མ་རེད། ག་ལབ་ན། བར་ཆད་མེད་ལམ་དེ་ལ་ཨ་ནི་མཉམ་གཞག་གི་སས་བསྡུས་ཡིན་དགོས་པ་ཡིན་ཙང་སྐྱབས་འགྲོ་དེ་མཉམ་གཞག་གི་སས་བསྡུས་ཆགས་ཀྱི་ཡོད་མ་རེད། ད་རང་རིག་བཞག་མི་ཐུབ་ག་ལབ་ན། རང་རིག་དེ་ལ་ཁ་ན་གོང་མ་ལ་ཞུགས་པའི་འཛིན་སྟངས་ཡན་གར་ཡིན་དགོས་པ་ལས། སྐྱབས་འགྲོ་དེ་ཁ་ཕྱི་བསྟན་གྱི་ཆོས་རྟོགས་པའི་གཞི་དེ། སྐྱབས་འགྲོ་དེ་ཡུལ་དཀོན་མཆོག་གསུམ་རྟོགས་པའི་གཞི་རེད། འོ་ན་ལམ་རིམ་ལས་ཐེག་ཆེན་པ་ཡིན་མིན་དེ་སེམས་དེ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་དོ་ཞེས་གསུངས་པ་དང་མི་འགལ་ཏེ། ཨ་ནི་སེམས་ཅན། ཐེག་ཆེན་སེམས་དེ་སྔར་གོམས་ཤིང་ཕྱིས་ཀྱང་གོམས་པའི་ནུས་པ་མ་ཉམས་པར་ཡོད་པ་ལ་དགོངས་པ་རེད་མ་གཏོགས་དགོངས་མ་རེད། ཞུ་ཡ་དང་། ཨ་ནི་ཡང་བསྐྱར་ཡིག་ཆ་གཞན་པ་དཔེར་ན་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ལྟ་བུ་ཆ་བཞག་ན། ཨ་ནི་གང་ཟག་དེ་ཡི་རྒྱུད་ལ་ཡོད་ན་མངོན་གྱུར་དུ་ཡོད་དགོས་མ་རེད། དེ་དངོས་ལ་ག་ལབ་ན། བར་ཆད་མེད་ལམ་པའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་རེད་དེ། ཐེག་ཆེན་སེམས་བསྐྱེད་མངོན་གྱུར་དུ་ཡོད་དགོས་མ་རེད། དེ་ཡང་ག་ལ་ཁུངས་གཏུགས་ནས་བཤད་ཡོད་ལབ་ན། ཨ་ནི་རྣམ་བཤད་ལ་ཁུངས་གཏུགས་ནས་བཤད་ཀྱི་འདུག་ཞུ་ཡ་ཡིན། དེ་ཡང་ག་ལབ་ན། གང་ཟག་དེ་ཡི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཀྱང་ཡོད་མོད་ཀྱི། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པའི་བློ་མངོན་གྱུར་དུ་ཡོད་པ་ག་ལ་དགོས་ལ། འོ་དེ་ནི་ཅི་ལ་ནི་ཁུངས་གཏུགས་ནས་བཤད་ཀྱི་འདུག་ཞུ་ཡ་ཡིན། ད་གཉིས་པ་དེ་ནང་པ་དང་ནང་པ་སངས་རྒྱས་པ་གཉིས་ཁྱད་པར་ནི་ག་འདྲ་ཞིག་འཇོག་པ་ལབ་ན། ཨ་ནི་ སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ནས་ཡིད་ཆེས་ནས་སྐྱབས་སུ་འགྲོ་བའི་གང་ཟག་དེ་ལ་ནང་པ་དང་། ཨ་ནི་སྤྱིར་དཀོན་མཆོག་གསུམ་སྐྱབས་སུ་འགྲོ་ཞིང་ལྟ་བ་བཀའ་གཏེར་གྱི་ཕྱག་ཆེན་བཞི་ཁས་ལེན་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་ཨ་ནི་ནང་པ་སངས་རྒྱས་པ། སྤྱིར་བཏང་ནང་པ་ཁོ་རང་ཨ་ནི་ལམ་མ་ཞུགས་པ་ལ་ཡོད་དེ། ལམ་མ་ཞུགས་པ་ཟེར་གྲུབ་མཐའ་སློབ་དཔོན་མ་ཞུགས་པ་ལ་ཡོད་རེད། ནང་པ་སངས་རྒྱས་པ་དེ་ལ་ཨ་ནི་གྲུབ་མཐའ་ལ་སློབ་པ་ཞུགས་དགོས། གྲུབ་མཐའ་ལ་ཞུགས་པ་བྱེད་དགོས་རེད། ག་ལབ་ན་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་ཨ་ནི་གྲུབ་མཐའ་ལ་མ་ཞུགས་མཁན་ཅིག་ཕལ་ཆེར་དཀའ་ལས་ཁག་པོ་ཡོད་ས་རེད། འོ་ན་ནང་པ་སངས་རྒྱས་པ་ཡིན་ན་ལྟ་བ་བཀའ་གཏེར་གྱི་ཕྱག་ཆེན་བཞི་ཁས་ལེན་པས་ཁྱབ་པར་ཐལ། འདོད་ན་ཨ་ནི་དང་པོ་ལ་བྱེ་བྲག་སྨྲ་བ་ཆོས་ཅན། ལྟ་བ་བཀའ་གཏེར་གྱི་ཕྱག་ཆེན་བཞི་ཁས་ལེན་པར་ཐལ། འདོད་ན་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཁས་ལེན་པར་ཐལ། འདོད་ན། ཨ་ནི་རྗེ་དབང་བསོད་ནམས་ག་རེ་གསུངས་འདུག་ལབ་ན། འོ་ན། ལྟ་བ་བཀའ་གཏེར་གྱི་ཕྱག་ཆེན་བཞི་ཞེས་པ་དེ་ནང་པ་སངས་རྒྱས་པ་ཐམས་ཅད་ཀྱིས་ཁས་མི་ལེན་པར་ཐལ། བྱེ་བྲག་སྨྲ་བ་ཁས་མི་ལེན་པའི་ཕྱིར། དེར་ཐལ། བྱེ་བྲག་སྨྲ་བས་ཟག་བཅས་ཐམས་ཅད་སྡུག་བསྔལ་ཁས་མི་ལེན་པའི་ཕྱིར་ཟེར་ན་མ་ཁྱབ། སྐྱོན་མེད་དེ། ཟག་བཅས་ཐམས་ཅད་སྡུག་བསྔལ་ཁས་མི་ལེན་ཞེས་པའི་སྡུག་བསྔལ་ནི་ཚོར་བ་སྡུག་བསྔལ་ལ་འཕངས་པའི་ཕྱིར། བྱས་ཙང་ཨ་ནི། བྱེ་བྲག་སྨྲ་བ་གིས་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་ཁས་མི་ལེན་ཞེས་པའི་སྡུག་བསྔལ་དེ་ཨ་ནི་ཚོར་བ་སྡུག་བསྔལ་ལ་དགོངས་པ་རེད་མ་གཏོགས་སྤྱིར་བཏང་ཟག་བཅས་ཐམས་ཅད་སྡུག་བསྔལ་ཁས་ལེན་གྱི་ཡོད་རེད། བྱེ་བྲག་སྨྲ་བས་ཟག་བཅས་ཐམས་ཅད་སྡུག་བསྔལ་ཅི་རིགས་པ་ཁས་ལེན་པ་ཡིན་ཙང་སྡུག་བསྔལ་ཁས་ལེན་པ་ལ་སྐྱོན་མེད་པ་རེད། སྐྱོན་ཡོད་མ་རེད་ཞུས་ནས། འོ་ན་ནང་དོན་གནས་མ་བུ་པ་དེ་ཨ་ནི་གང་ཟག་གི་བདག་མེད་ཁས་ལེན་པར་ཐལ། འདོད་ན་གང་ཟག་རྟག་མི་རྟག་གང་ཟག་གི་བདག་མེད་ཁས་མི་ལེན་པར་ཐལ། གང་ཟག་རྟག་མི་རྟག་གང་དུ་ཡང་ཁས་མི་ལེན་པའི་ཕྱིར། མ་གྲུབ་ན་དབུ་མ་འཇུག་པ་ལས། ཁ་ཅིག་དེ་ནི་གཞན་ནི་རྟག་མི་རྟག་བདག་སོགས་བརྗོད་མེད་གང་ཟག་རྫས་ཡོད་འདོད། ཞེས་གསུངས་པའི་ཕྱིར་ཟེར་ན་སྐྱོན་མེད་དེ། གང་ཟག་མི་རྟག་པ་ཁས་མི་ལེན་ཞེས་པ་ནི་གང་ཟག་ཕུང་པོ་རགས་པའི་མི་རྟག་པ་ནང་བཞིན་ཁས་མི་ལེན་ཞེས་པའི་དོན་རེད། ཕུང་པོ་ནང་བཞིན་རགས་པའི་མི་རྟག་པ་ཁས་མི་ལེན་ག་ལབ་ན། ཕུང་པོ་དེ་ཁོ་ཨ་ནི་མེ་སྲེག་དང་ཨ་ནི་ཐལ་སྲེག་ངོ་བོར་འགྲོ་ཡ་ཙང་། ཨ་ནི་གང་ཟག་དེ་དེ་འདྲ་བའི་ཨ་ནི་ཐལ་སྲེག་ངོ་བོར་འགྲོ་ཡ་དང་། ཨ་ནི་མེ་སྲེག་དང་ཡང་དེ་འདྲ་བཤད་ཡོད་མ་རེད། བྱས་ཙང་ཕུང་པོ་ནང་བཞིན་རགས་པའི་མི་རྟག་པ་ཁས་མི་ལེན་ཞེས་པའི་དོན་རེད་མ་གཏོགས་སྤྱིར་བཏང་ཁོ་རང་ཨ་ནི་མི་རྟག་པ་ཁས་མི་ལེན་ཞེས་པའི་དོན་མ་རེད། འོ་ན་རྟག་པ་ཁས་མི་ལེན་ཞེས་གསུངས་འདུག་ལབ་ན་དེ་ཡང་སྐྱོན་མ་རེད་ཞུ་ཡིན། རྟག་པ་ཁས་མི་ལེན་ཞེས་ཡ་དེ་ཨ་ནི་ནམ་མཁའ་ནང་བཞིན་གྱི་འགྱུར་བ་འགྲོ་ཡ་མེད་མཁན་རྟག་པ་དེ་ཉིད་ཅིག་ཁས་མི་ལེན་ཞེས་པའི་དོན་རེད་མ་གཏོགས་དེ་ཉིད་ཅིག་རེད། ཡང་མཐའ་དཔྱོད་ལས་ཁ་ཅིག་དགེ་སློང་དག་ཁུར་ཡོད་དོ། ཁུར་ཁུར་བ་པོ་ཡོད་དོ་ཞེས་སོགས་ཀྱིས་འདུག་གང་ཟག་གི་བདག་ཡོད་པར་བསྟན་པར་ཐལ། རྣམ་བཤད་ལས་ཞུགས་པ་ལ་ལྡེམ་པོར་དགོངས་པ་ནི་གཞན་སྡེ་དང་རང་སྡེ། ཁ་ཅིག་གི་དོན་དུ་གང་ཟག་གི་བདག་ཡོད་པར་གསུངས་པ་ལྟ་བུའོ་ཞེས་གསུངས་པའི་ཕྱིར་ཟེར་ན་སྐྱོན་མེད་དེ། མདོ་འདིས་ཁུར་དང་ཁུར་བ་པོའི་དཔེས་བདག་ཕུང་ངོ་བོ་ཐ་དད་དུ་བསྟན་པས། བདག་ཕུང་ལས་ངོ་བོ་ཐ་དད་ཡིན་ན། བདག་ཕུང་པོ་ལས་ངོ་བོ་ཐ་དད་ཡིན་ན་གང་ཟག་གི་བདག་ཏུ་འགྱུར་བ་ལ་དགོངས་ནས་གསུངས་པའི་ཕྱིར། འོ་ན་མདོ་འདི་གིས་བསྟན་ན་མདོ་འདི་ཡི་ཆེད་དུ་བྱ་བའི་གདུལ་བྱ་དེ་ཁས་ལེན་དགོས་པར་ཐལ། འདོད་ན། འཁོར་ལོ་དང་པོ་ཡི་ཆེད་དུ་བྱ་བའི་གདུལ་བྱ་དུ་མ་དེ་ཉིད་དེ། གཟུགས་ནས་བྱང་ཆུབ་སྲོག་ལྡན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པར་ཁས་ལེན་པར་ཐལ། འཁོར་ལོ་དང་པོས་བསྟན་པའི་ཕྱིར། མ་འདོད་ན་དྲང་ངེས་ལེགས་བཤད་སྙིང་པོ་ལས། ཕུང་པོ་རྣམས་ཀྱི་ཇི་ལྟ་བ་དེ་བཞིན་དུ། སྐྱེ་མཆེད་རྣམས་དང་རྟེན་ཅིང་འབྲེལ་བར་འབྱུང་བ་དང་། རྫས་རྣམས་ཀྱི་བར་ཡང་བཀའ་སྩལ་ཞེས་གསུངས་པའི་ཕྱིར་ཟེར་ན་སྐྱོན་ཡོད་མ་རེད། ཨ་ནི་གཟུགས་ནས་བྱང་ཆུབ་སྲོག་ལྡན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པར་བསྟན་ལབ་ཡས་དེ། ཨ་ནི་རང་གི་མཚན་ཉིད་གྲུབ་པ་རང་ལ་དགོངས་པ་མ་རེད། ཨ་ནི་གཟུགས་ནས་བྱང་ཆུབ་སྲོག་ལྡན་གྱི་བར་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་དགོངས་པ་ཡིན་ན། ཨ་ནི་ཆོས་ཁམས་དེ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་ཆགས་འགྲོ་གི་རེད། གལ་སྲིད་ཆོས་ཁམས་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་སོང་ན། ཨ་ནི་འགོག་བདེན་ཡང་རང་གི་མཚན་ཉིད་ཀྱིས་གྲུབ་སླ་བོ་རེད། དེ་ཡིན་ན་འགོག་བདེན་འགོག་བདེན་ཞེས་པའི་ཐ་སྙད་བརྗོད་པའི་བརྗོད་བྱའི་རང་གི་མཚན་ཉིད་གྲུབ་སླ་བོ། དེ་ཡིན་ན་རང་རྒྱལ་མཐོང་ལམ་བར་ཆད་མེད་ལམ་གྱི་གཞལ་བྱ་དེ་ཤ་ཚ་རང་ཡིན་མ་རེད། ག་རེ་ལབ་ན། རང་རྒྱལ་མཐོང་ལམ་བར་ཆད་མེད་ལམ་གྱི་ཨ་ནི་འགོག་བདེན་འགོག་བདེན་ཞེས་པའི་ཐ་སྙད་བརྗོད་པའི་བརྗོད་བྱའི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་པ་ཡིན་ཙང་། ཁོ་རང་གི་མཚན་ཉིད་ཀྱིས་གྲུབ་ན་ཨ་ནི་རང་རྒྱལ་མཐོང་ལམ་བར་ཆད་མེད་ལམ་གྱི་གཞལ་བྱ་དེ་གཞལ་ཐུབ་ཀྱི་མ་རེད། ཞུ་བ་དང་། ཨ་ནི་གཟུགས་ནས་བྱང་ཆུབ་སྲོག་ལྡན་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པར་དགོངས་པ་མ་རེད། གཟུགས་ནས་བྱང་ཆུབ་སྲོག་ལྡན་གྱི་བར་གྱི་ཆོས་ཐམས་ཅད་རང་ངོས་ནས་གྲུབ་པར་བཀའ་སྩལ་པ་ལ་དགོངས་པ་རེད་མ་གཏོགས་རང་གི་མཚན་ཉིད་ཀྱིས་གྲུབ་པར་དགོངས་པ་མ་རེད། དེ་ནི་གཅིག་དང་། ཡང་གྲུབ་མཐའ་རིན་ཆེན་ཕྲེང་བ་ལ་ག་རེ་གསུངས་འདུག་ལབ་ན། གལ་ཏེ་གནས་མ་བུ་པས་གང་ཟག་གི་བདག་ཁས་མི་ལེན་པས་ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་པར་འགྱུར་རོ་ཞེ་ན་སྐྱོན་མེད་དེ། དེ་ཁས་ལེན་པའི་བདག་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡིན་ལ། ཕྱག་རྒྱ་བཞི་ཡི་ནང་ཚན་གྱི་བདག་ནི་རྟག་ཆད་རང་དབང་ཅན་གྱིས་སྟོང་པའི་བདག་མེད་ལ་བྱེད་དོ། ཡང་ཕར་ཕྱིན་མཐའ་དཔྱོད་ལས། ཁ་ཅིག་འདི་ལྟའི་ལུང་མ་བསྟན་གྱི་བཏགས་གཉིས་ཀྱི་ནང་ཚན་དུ་གྱུར་པའི་རྟག་མི་རྟག་གཉིས་ཀར་ལྟ་བའི་གང་ཟག་ཡིན་ན། ནང་དོན་གནས་མ་བུ་པ་མ་ཡིན་པས་ཁྱབ་ཟེར་ན་དེ་མི་འཐད་པར་ཐལ། དེ་ལྟར་ལྟ་བའི་ནང་དོན་གནས་མ་བུ་པ་ཡོད་པར་གསུངས་པའི་ཕྱིར། དེར་ཐལ། དེ་ཕུང་པོ་རང་རྐྱ་ཐུབ་པའི་རྫས་ཡོད་མ་ཡིན་པར་འདོད་པའི་ཕྱིར། དེར་ཐལ། དེ་ཕུང་པོ་བཏགས་ཡོད་དུ་འདོད་པའི་ཕྱིར་རོ་ཟེར་ན་སྐྱོན་ཡོད་མ་རེད། ད་ར་དེ་ཕུང་པོ་དེ་ཨ་ནི་རྫས་ཡོད་མ་ཡིན་པར་འདོད་ཀྱི་ཡོད། ཁོ་ཚོ་ཕུང་པོ་དེ་བཏགས་ཡོད་དུ་ཁས་ལེན་རེད། ག་ལབ་ན་བདག་ཉིད་ངེས་པ་རང་གི་ཆ་ཤས་ངེས་པ་ལ་ལྟོས་དགོས་པ་ཁས་ལེན་པ་ཡིན་ཙང་ཕུང་པོ་དེ་ད་ག་རང་བཏགས་ཡོད་དུ་ཁས་ལེན་གྱི་རེད། ཡིན་ན་ཡང་གང་ཟག་དེ་རྫས་ཡོད་དུ་དེ་ནི་ཁས་ལེན་གྱི་ཡོད་ཀྱི་རེད། སྐྱོན་མེད་དེ། ནང་དོན་གནས་མ་བུ་པ་ཁོ་རང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཁས་ལེན་ཀྱང་ནང་ཚན་ལ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ཁས་མ་ལེན་པ་དེ་ནི་ཡོད་ཆོག་གི་ཡོད་རེད། ཡོད་ཆོག་གི་ཡོད་རེད། ཡོད་ས་རེད་དྲན་གྱི་འདུག་ཨ་ནི། ད་གསུམ་པ་དེ་ཨ་ནི་ག་ལབ་ན། གསུམ་པ་ལ་ནི་ད་ལྟ་མཚན་ཉིད་ལ་དོགས་པ་ཅུང་ཟད་དཔྱད་ན། རང་རྒྱུད་ལ་གྲུབ་ཟིན་པའི་དཀོན་མཆོག་གསུམ་པོ་གང་ཡང་རུང་བ་ལ་རང་སྟོབས་ཀྱིས་སྤོང་སྙམ་དུ་རེ་བ་འཆའ་བའི་སེམས་པ་ཡིན་ན། ཨ་ནི་འབྲས་བུ་ཡི་སྐྱབས་འགྲོ་ཡིན་པས་ཁྱབ་པར་ཐལ། འདོད་ན་བྱང་སེམས་ཚོགས་ལམ་པ་དང་སྐྱོན་ཅན་དུ་གྱུར་པའི་ལམ་མཁྱེན་དེ་བྱང་སེམས་ཚོགས་ལམ་པ་དང་སྐྱོན་ཅན་ཡིན་དང་མིན། ཡིན་ན་ཁྱོད་སངས་རྒྱས་ཀྱི་ས་ལ་འགྲོ་ན་བྱང་སེམས་ཚོགས་ལམ་པ་དེ་ཡང་སངས་རྒྱས་ས་ལ་འགྲོ་དགོས་པར་ཐལ། འགྲོ་དགོས་པར་ཐལ། ཁྱོད་ནི་སྐྱོན་ཅན་ཡིན་པའི་ཕྱིར། འདོད་ན་སྡིག་པའི་གྲོགས་པོ་ཆོས་ཅན། སངས་རྒྱས་ས་ལ་འགྲོ་བར་ཐལ། ཁྱོད་རྒྱུན་སངས་རྒྱས་ས་ལ་བགྲོད་པའི་ཕྱིར། དེར་ཐལ། ཁྱོད་དང་སྐྱོན་ཅན་དུ་གྱུར་པའི་གང་ཟག་དེ་སངས་རྒྱས་ས་ལ་བགྲོད་པའི་ཕྱིར། འདོད་མི་ནུས་ཏེ། ཁྱོད་སྤང་བྱ་ཡིན་པའི་ཕྱིར། དེར་ཐལ། སྐབས་བཤད་པའི་མཐའ་དཔྱོད་ལས། གཞན་ཡང་སྡིག་པའི་གྲོགས་པོ་ཆོས་ཅན། སྐྱོན་ཆེ་བར་ཐལ། སྤང་བྱ་ཡིན་པའི་ཕྱིར། དེར་ཐལ། མདོ་ལས། སྡིག་པའི་གྲོགས་པོ་རྟག་ཏུ་སྤང་བྱ་ཞིང་། དགེ་བའི་གྲོགས་པོ་བདག་ལ་བསྟེན་པར་བྱ། ཞེས་གསུངས་པའི་ཕྱིར་ཟེར་ན་སྐྱོན་ཡོད་མ་རེད། སྡིག་པའི་གྲོགས་པོ་སྤང་བྱ་ཡིན་ཞེས་པ་དེ་སྡིག་པའི་གྲོགས་པོ་ཡི་སྤྱོད་ལམ་ངན་པ་དེ་སྤང་བྱ་ཡིན་ཞེས་པ་ལ་དགོངས་པ་རེད་མ་གཏོགས། སྤྱིར་བཏང་སྡིག་པའི་གྲོགས་པོ་ཁོ་རང་སྤང་བྱ་རེད་ལབ་ན་མ་རེད། སྤང་བྱ་མ་ཡིན་པའི་རྒྱུ་མཚན་ག་རེ་ལབ་ན་ཁོ་གང་ཟག་ཡིན་པ་ཡིན་ཙང་། གང་ཟག་དེ་ཨ་ནི་སྤང་བྱ་དེ་ནི་ཆགས་ཀྱི་ཡོད་མ་རེད། འོ་ན་སྤང་བྱ་ཡིན་ན་སངས་རྒྱས་ས་ལ་མ་བགྲོད་པས་ཁྱབ་པར་ཐལ། འདོད་ན། ཉན་ཐོས་ཕུང་ཁམས་སྐྱེ་མཆེད་རྣམས་ཆོས་ཅན། སྤང་བྱ་མ་ཡིན་པར་ཐལ། འདོད་མི་ནུས་ཏེ། སངས་རྒྱས་ས་ལ་བགྲོད་པའི་ཕྱིར། ཉན་ཐོས་རྣམ་ཤེས་ཀྱི་ཕུང་པོ་དེ་ཡང་སྤང་བྱ་མ་ཡིན་ན། ཉན་ཐོས་ཕུང་ཁམས་སྐྱེ་མཆེད་རྣམས་ཡང་སྤང་བྱ་མ་ཡིན་པར་ཐལ། འདོད་མི་ནུས་ཏེ། མཐོང་སྤང་ཡིན་པའི་ཕྱིར། དུས་ཚོད་རྫོགས་སོང་། ཕྱག་ཕྱིད་ཕེབས། ག་རེ་ཟེར་ན། གཅིག་དེ་རྟོག་པ་ལ་ཡིན་པ་དང་གཅིག་དེ་རྟོག་པ་ལ་མ་ཡིན་པའི་ཡིན་ཁྱོད་རང་རྒྱུ་མཚན་ཅི་ཡིན་ན་དེ་གཉིས་མཚུངས་ཀྱི་འདུག་མཚུངས་ཀྱི་མི་འདུག་ཟེར། སྡིག་པའི་གྲོགས་པོ་རྟོག་པ་ལ་མ་ཡིན་པའི་རྒྱུ་མཚན་ག་བ་བསམ་བློ་བཏང་གི་ཡིན་ཁྱོད་རང་། སྡིག་པའི་གྲོགས་པོ་སྤང་བྱ་མ་ཡིན་པའི་རྒྱུ་མཚན་དེ། ཁོ་སངས་རྒྱས་ས་ལ་འགྲོ་ཡིན་ཙང་སྤང་བྱ་མ་རེད། ད་ནི་རྟོག་པ། རྟོག་པ་དེ། ཁོ་རྒྱུན་སངས་རྒྱས་ས་ལ་འགྲོ་བ་རེད།